བལ་ཡུལ་དང་འབྲེལ་བའི་ཐོག་ནས་གནས་ཚུལ་ཁག་ཅིག་ཞུས་པ་ཡིན་ན། བལ་ཡུལ་གྱི་ད་ལྟའི་སྲིད་བློན་བྷ་ལེན་དྲ་ཤཱ་གིས་བཀའ་ཤག་རྒྱ་སྐྱེད་བཏང་ཡོད་པ། ལབ་ན་བཀའ་ཤག་ལྷན་རྒྱས་མང་རུ་བཏང་པའི་གནས་ཚུལ་ཅིག་དང་འབྲེལ་བའི་ཐོག་ནས་བལ་ཡུལ་གྱི་ནང་སྲིད་བཀའ་བློན་སུ་དན་གུ་རུང་བསྐྱར་དུ་ཡ་བལ་ཡུལ་ནང་སྲིད་བཀའ་བློན་ལ་བསྐོ་བཞག་གནང་ཡོད་པའི་གནས་ཚུལ་བཅས་ཆགས་བསྡད་ཀྱི་འདུག་ད་ཁ་སྔོན་ཁོ་རང་ཡ་དུ་ཅིག་དཔལ་འབྱོར་གྱི་ཐོག་ནས་ཡང་ཅིག་ཚོང་བླུག་སྟངས་དང་འབྲེལ་བའི་ཐོག་ནས་ནག་ཉེས་བཅས་ཀྱི་འོག་ནས་ཞིབ་འཇུག་དེ་གཙང་མ་ཡོང་ཡས་ཀྱི་ཆེད་དུ་ཁོ་རང་དགོངས་པ་ཞུས་ཡོད་པ་རེད། དེ་ནས་ཁོ་རང་ཡ་ད་དུ་ཞིབ་འཇུག་ཚོགས་ཆུང་བཙུགས་བྱས། ཞིབ་འཇུག་ཚོགས་ཆུང་གི་ཞིབ་འཇུག་དུས་ཡུན་ཚང་བས་ན་བདུན་ཕྲག་གཅིག་འཕར་མ་ལེན་བྱས། ཞིབ་འཇུག་བྱས་པའི་རྗེས་ལ་ཤོག་ལྷེ་45བྱས་པའི་སྙན་ཐོ་ཅིག་ཡར་བསྐུར་ཤག་ནི་ད་དེའི་ནང་ལོགས་ཡ་ཁོ་རང་ཡ་སྐྱོན་ནོར་འཁྲུལ་ལབ་དགོས་རེད། དེ་འདྲ་གང་ཡང་སྟོན་ཐུབ་མེད་པའི་ཐོག་ནས་ཁོ་རང་ཡ་དུ་བསྐྱར་དུ་ནང་སྲིད་བཀའ་བློན་ཡང་འདེམས་ཐོན་བྱུང་ཡོད་པ་དང་། ནི་བལ་ཡུལ་གྱི་Minister of Science, Technology and Innovation རོ། ད་ཚན་རིག་དང་འཕྲུལ་ཆས་དང་ནི་ཅིག་ཡར་རྒྱས་ཀྱི་ཐོག་ནས་ཡང་བློན་ཆེན་གསར་པ་ཅིག་འདུག་བསྐོས་ཡོད་པ་དེ་ཡིན་ན་ད་ལྟའི་མ་ཧ་བིར་པུན། མ་ཧ་བིར་པུན་འདྲ་བོ་བྱས་ན་ད་ཁོ་རང་ལོ་མང་པོ་སྔོན་ནས་ཨ་རི་ཡ་སློབ་སྦྱོང་བྱས་བྱས། ཨ་ནི་ཨ་རིའི་སློབ་སྦྱོང་གྲུབ་པའི་རྗེས་ལ་བལ་ཡུལ་ནང་ལ་ཚུར་ཡོང་བྱས། ད་བལ་ཡུལ་གྱི་མི་མང་གི་བདེ་སྡུག་རང་གི་ཆེད་དུ་ཅིག་བཟོ་གྲྭ་འདྲ་མིན་སྣ་ཚོགས་དེ་འདྲ་རྒྱག་ཡ། ནས་ད་ནང་བཞིན་སྐད་ཆ་ཁག་ཅིག་གི་ནང་ལོགས་ཡ་བལ་ཡུལ་ལ་ཝའི་ཕའི། ད་ང་ཚོ་སྟབས་མེད་དྲ་ལབ་དགོས་རེད། སྐུད་མེད་དྲ་ལབ་དོ། ད་འདི་དང་པོ་འཁྱེར་ཡོང་མཁན་གྱི་མི་ཅིག་ཆགས་བསྡད་ཡོད། དེ་འདྲ་བཤད་ལུགས་སྲོལ་ཅིག་ཡོད་རེད། ད་གང་ལྟར་ཁོ་རང་དཔེ་མི་སྲིད་མཁས་དབང་བྱས་བྱས་ནི་ཁོ་རང་གི་ཅིག་བལ་ཡུལ་རང་གི་ད་ཐོག་ལ་ཁོ་རང་སྒེར་གྱི་ལས་ཀ་མང་པོ་བྱས་བྱས་མི་མང་གི་དགའ་མོས་དང་ནི་ཅིག་ཆེ་མཐོང་ཆེན་པོ་ཐོབ་སྟེ་མི་ཅིག་ཆགས་བསྡད་ཀྱི་ཡོད་རེད། ཁོ་རང་གི་དེབ་ཅིག་རྩོམ་ཡོད་རེད། ད་སྤྱིར་བཏང་ཤེས་ཡོན་དང་འཕྲུལ་ཆས་དང་ད་དེ་འདྲའི་གི་ཐོག་ནས་ཁོ་རང་ལོ་རྒྱུས་དང་འབྲེལ་བྱས། དེ་འདྲའི་གི་དེབ་དེ་ད་ཁོ་རང་རང་གི་སོ་སོ་རང་གི་ལག་པ་ལ་འཁྱེར་ནས་བཙོང་ནས་འགྲོ་བྱས། ད་གང་ལྟར་དཔེ་ཆ་མང་པོ་བཟོས་པའི་སྐད་ཆ་ཡོད་རེད། ད་ཉེ་ཆར་ཁོ་རང་དམིགས་བསལ་གྱི་སྤྱི་ཚོགས་དྲ་རྒྱ་ནང་སྐད་གྲགས་ཆེན་པོ་ཆགས་འདུག་སླེབས་པ་ནི་ཉི་མ་རེ་དེབ་བཙོང་བྱས་སྒོར་མོ་འབུམ་གསུམ་རེ་བཞི་རེ་ལྔ་རེ་དྲུག་རེ་དེ་འདྲ་བཟོ་གི་ཡོད་ས་རེད། ད་དེ་འདྲ་བྱས་ད་ཁོ་རང་དེབ་ཡག་པོ་བཙོང་གི་ཡོད་པའི་གནས་ཚུལ་བཅས་བཤད་བསྡད་འདུག་ང་ཡི་དེབ་ཅིག་ཉོས་བཞག་པ་རེད། ད་ཁོ་རང་དངོས་སུ་ཐུག་བྱས་དེབ་ཅིག་ཉོས་པར་ཅིག་བརྒྱབ། ད་ནི་དེབ་དེ་ནེ་པ་ལི་ཐོག་ནས་རེད་འདུག་ད་ག་ལེ་དེབ་དེ་དབྱིན་ཇི་ཐོག་ནས་ཐོན་ཡས་ཀྱི་སྐད་ཆ་བཅས་བཤད་བསྡད་ཀྱི་འདུག་དེ་ནས་ད་བལ་ཡུལ་གྱི་ཁ་སང་དུ་སྲིད་བློན་གྱི་ད་ལྟའི་ལས་ཤག་ལ་ནི་དུ་ལབ་དགོས་རེད་པས། ལས་ཁུངས་ལ་ནི་དུ་སྲིད་འཛིན་གྱི་ལས་ཁུངས་ལ། སྲིད་འཛིན་གྱི་ལས་ཁུངས་ཡ་ནི་དུ་བལ་ཡུལ་སྲིད་བློན་རེད། སྲིད་འཛིན་རེད། སྲིད་འཛིན་གཞོན་པ་རེད། ནི་གྲོས་ཚོགས་ཚོགས་གཙོ་རེད། ནི་ད་ནང་བཞིན་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་དཔོན་རེད། དེ་ཚོ་མང་པོ་ཅིག་ཡོད་པའི་ཐོག་ནས་ཁོང་རྣམ་པ་གཉིས་ཀྱིས་དམ་འབུལ་ཞུས་ཡོད་པའི་གནས་ཚུལ་བཅས་རེད་དེ་བཤད། དེ་ནས་བལ་ཡུལ་གྱི་ནང་སྲིད་བཀའ་བློན་སུ་དན་གུ་རུང་ནི་བསྐྱར་དུ་ལས་ཁུངས་ནང་སླེབས་མ་ཐག་ཏུ་ཁོ་རང་གིས་བལ་ཡུལ་གྱི་ལོ་རྒྱུས་ནང་ལོགས་ཡ་ནི་ད་དཀའ་ངལ་ཆེན་པོ་གི་གནས་ཚུལ་བལ་ཡུལ་རྒྱལ་པོ་ད་དམར་གསོད་བཏང་ཡ་དང་འབྲེལ་བའི་ཐོག་ནས་བལ་ལོ་2158ལོ་ལ་དུ་བལ་ཡུལ་རྒྱལ་པོ་བསད་པ་རེད་པ། ཕྱི་ལོ་བརྩིས་པ་ཡིན་ན་2001སྤྱི་ཟླ་6པའི་ཚེས་1ལ་དུ་ད་བལ་ཡུལ་གྱི་རྒྱལ་པོ་དེའི་སྐབས་སུ་བྷ་རེན་དྲ་རེད། ཨ་ནི་ད་ནང་བཞིན་ཁོ་རང་གི་བཙུན་མོ་ལབ་དགོས་རེད། བཟའ་ཟླ་ཨའི་ཤྭ་ར་ཡ། ཨ་ནི་ད་རྒྱལ་པོ་གི་ནང་མི་ཁག་ཅིག་རེད། ད་རྩ་བའི་བཤད་ཁ་ཤས་ཤིག་ལ་མི་20སྐོར་ཅིག་བསད་རེད་བཤད་ཀྱི་ཡོད་རེད། ཁ་ཤས་མ་རེད། མི་200ལྷག་ལྷག་ཅིག་བསད་རེད་ལབ་ཀྱི་ཡོད་རེད། ད་གང་ལྟར་ནང་མི་ཚང་མ་འདུག་སེ་སྡེབ་གསོད་བཏང་བཞག་པའི་གནས་ཚུལ་བྱུང་བ་རེད། ད་ད་ལྟའི་ཆ་ནས་དེའི་གཞུང་འབྲེལ་གྱི་ཡན་ལག་འདྲ་བོ་དེ་ནི་ད་དེའི་སྐབས་སུ་རྒྱལ་སྲས་དི་པེན་དྲ་ལབ་ཞིག་ད་ཁོ་རང་གིས་བསད་པ་རེད་ཟེར་བཤད་ཀྱི་ཅིག་ཡོད་རེད། ད་གང་ལྟར་འདི་གི་བརྙན་ཐུང་ཅིག་ཡོད་རེད། ཌོ་ཀུ་མེན་ཊ་རི་ལབ་དགོས་རེད། ལོ་རྒྱུས་ཀྱི་བརྙན་ཐུང་ཅིག་དེའི་ནང་ལོགས་ཡ་དི་པེན་དྲ་དེ་ད་ར་ན་གི་བུ་མོ་ཅིག་མཉམ་དུ་ད་དགའ་རོགས་བསྒྲིགས་བྱས། དེའི་ནང་མི་གིས་ངོས་ལེན་བྱས་མ་བྱས་འདྲ་བོ་བྱས། དེ་ནས་ནང་མི་རྒྱལ་པོ་ནང་མི་དེ་འདྲ་ཡང་ད་གསོལ་སྟོན་དེ་འདྲ་ཕར་ཚུར་སྐྱ་རེ་བརྩིགས་དང་དེ་འདྲ་ཅིག་གི་སྐབས་སུ་ཁོ་གིས་ད་ནང་མི་ཚང་མ་འཛོམས་བསྡད་ས་ཡ་གོ་སྐབས་ལེན་བྱས་ནས་མེ་མདའ་བརྒྱབ་བྱས་བསད་བཞག་པ་རེད་ཟེར་ནས་ད་དེ་འདྲ་གི་གནས་ཚུལ་ཅིག་ཡོད་རེད། ནི་མཐའ་མ་ཁོ་རང་ཁོ་རང་མེ་མདའ་བརྒྱབ་ནས་བསད་བཞག་རེད་ཟེར་ན། ད་དེ་ལས་དུ་མཛུབ་གུ་བཙུགས་ས་མེད་ངེས་རེད། དངོས་གནས་ཁོ་གིས་བསད་ཡོད་མེད། ད་དེ་འདྲའི་གི་སྐབས་སུ་ད་དེང་སང་CCTV ཀེ་མ་ར་ལས་རོ་ད་དེ་ཚོ་ཕལ་ཆེར་མེད་ཡིན་ས་རེད། ཨོ་དེ་འདྲ་ཅིག་ཆགས་བསྡད་ཀྱི་འདུག་བྱས་ཙང་གི་ད་ད་ལྟའི་ཕྱི་ལོགས་ཀྱི་མི་བསམ་བློ་བ་དེ་འདྲའི་གི་བཤད་བྱས་པ་བྱས་ན། ད་ཁོ་ཡ་རྒྱ་གར་ལ་ཡན་ལག་སྤྲད་ཀྱི་ཡོད་རེད། མར་རྒྱ་ནག་ལ་ཡན་ལག་སྤྲད་ཀྱི་ཡོད་རེད། ཕར་ཨ་རི་ལབ་དགོས་རེད་པས། ད་ཡེ་ཤུ་གི་ཆོས་བལ་ཡུལ་ལ་ཡོང་བཅུག་གི་ཡོད་མ་རེད། དེའི་ཆེད་དུ་བསད་པ་རེད་ཟེར་གྱི་ཡོད་རེད། ད་དེ་ཚོ་ཚང་མ་འདི་རེད། ད་ཁུངས་སྐྱེལ་མེད་པའི་ཁ་ལོ་གནས་ཚུལ་ད་དེ་འདྲ་ཡོད། ད་ད་ལྟ་སུ་དཱན་གུ་རུང་གིས་ད་དེའི་རྒྱལ་པོ་བསད་དང་འབྲེལ་བའི་ཐོག་ནས་ཡིག་ཆ་བསྐྱར་ལོག་བརྒྱབ་བྱས། ཨ་ནི་འདི་སྒང་ལ་ཞིབ་འཇུག་ཐེངས་ཤིག་བརྒྱབ་བྱེད་ཀྱི་ཡིན་ཟེར་ནས་བཤད་པའི་གནས་ཚུལ་བཅས་རེད་དེ་ཤག་ ད་ནང་བཞིན་ཁོ་རང་གི་ད་ལྟའི་བལ་ཡུལ་ནང་ལོགས་ཡ་ད་དེང་སང་སྤྱི་ཚོགས་དྲ་རྒྱ་དང་ཆབ་སྲིད་ཀྱི་རེད། ད་ནང་བཞིན་ད་མི་མ་ཉེས་ཁ་གཡོག་དང་ཉེས་མེད་ཉེས་འཛུགས་བྱས་ཀྱི་ལས་གཞི་དེ་མང་པོ་ཅིག་ཡོང་བསྡད་ཀྱི་ཡོད་པ་ཙང་། དེ་ཚོ་ཡ་ཁུངས་སྐྱེལ་མེད་པའི་མི་ལ་ནག་ཉེས་བཙུགས་བྱས་ནས་འདུག་སེ་ནག་པོ་བཟོ་ཡ་ད་ལྟ་དེའི་གི་ལས་གཞི་སྤེལ་བ་ན་འདི་ལ་ང་ཚོ་གི་བཟོད་སྒོམ་རྩ་ནས་མེད་ཟེར་བ། གང་ལྟར་བལ་ཡུལ་མི་སེར་གཅིག་ལ་བལ་ཡུལ་ནང་ལོགས་ཡ་ཆེ་མཐོང་ལྡན་པ་ནི་དྲང་བདེན་དང་ལྡན་པ་ནི་གུས་བརྩི་དང་ལྡན་པ་གནས་དེ་གལ་ཆེན་པོ་རེད། བྱས་ཙང་གི་མི་གཅིག་གིས་གཅིག་ལ་ནག་པོ་ད་ག་ཁུངས་མ་ཆོད་པའི་ནག་པོ་བཟོས་པ་ན་འདི་ལ་ནི་ཡོང་ཉེས་པ་ལབ་དགོས་རེད་པ། ད་གང་ལྟར་འདི་སྒང་ལ་ཁོ་ཚོ་གིས་ལག་བསྟར་ཤུགས་ཆེན་པོ་བྱེད་ཀྱི་ཡིན་ཟེར་ན་དེ་འདྲ་བྱས་ཡོད་པའི་གནས་ཚུལ་བཅས་རེད། དེ་བྱས་ཁོ་རང་གིས་འདི་བཤད་པའི་སྐབས་སུ་ཁོ་རང་སྒེར་ལ་སྐྱོན་བརྗོད་ག་རེ་བྱས་ན་འགྲིག་གི་རེད་ཟེར་ནས་ངའི་མི་སེར་ལ་སྐྱོན་བརྗོད་བྱས་ན་འགྲིག་གི་མེད་ཟེར་ལབ་བྱས་དོ་དམ་པོ་བྱས་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ད་ལྟའི་བལ་ཡུལ་གྱི་ཆབ་སྲིད་ཚོགས་པ་རཱ་སི་ཏྲི་ཡ་པྲ་ཇཱ་ཏན་ཏྲ་པར་ཊི་ལབ་མཁན་ཅིག་ད་འདི་སྤྱིར་བཏང་སྔོན་མ་ནས་རྒྱལ་པོ་གི་ད་མཐུན་ཕྱོགས་ཀྱི་རུ་ཁག་གི་ཆབ་སྲིད་ཚོགས་པ་ཅིག་ཆགས་བསྡད་ཀྱི་ཡོད་པ་རེད། གང་ལྟར་གྲོས་ཚོགས་ནང་ལོགས་ལ་རྐུབ་བཀྱག་ག་ལ་གང་འཚམ་རག་བསྡད་མཁན་གྱི་རུ་ཁག་བཅས་རེད། བྱས་ཙང་གི་ཁོ་རང་ཚོ་གི་ད་ལྟའི་སུ་དཱན་གུ་རུང་གི་རྒྱལ་པོའི་ད་དམར་གསོད་བཏང་ཡ་གི་ལོ་རྒྱུས་དང་འབྲེལ་བའི་ཐོག་ནས་བསྐྱར་ཞིབ་བྱས་ཡ། ནི་འཚམས་འདྲི་ཞུས་ཡོད་པ་དང་ཁོ་རང་ཚོ་གིས་དེ་རྒྱབ་སྐྱོར་བྱེད་ཀྱི་ཡོད་ཟེར། ད་ག་ནང་བཞིན་སུ་དཱན་གུ་རུང་གིས་མུ་མཐུད་ནས་ནང་སྲིད་བཀའ་བློན་གྱི་བྱ་བ་ལམ་འགྲོ་ཡོང་བའི་སྨོན་ལམ་ལབ་དགོས་རེད། དེ་འདྲ་གི་རེ་སྐུལ་བཏོན་ཡོད་པའི་གནས་ཚུལ་བཅས་རེད། དེ་ཤག་ད་ལྟའི་ཆ་ནས་རཱ་སི་ཏྲི་ཡ་པྲ་ཇཱ་ཏན་ཏྲ་པར་ཊི་གི་ཚོགས་གཙོ་གྷ་ཡིན་དྲ་ཤཱ་གིས་ནི་དུ་འཚམས་འདྲི་ཞུས་པའི་གནས་ཚུལ་བཅས་རེད། དེ་ཤག་དེ་ནི་བལ་ཡུལ་གྱི་ཚན་རིག་དང་དྲ་རྒྱ་ཡར་རྒྱས་གོང་འཕེལ་གྱི་བློན་ཆེན་མར་བི་པུམ་གྱིས་ད་ཁོ་རང་ལོ་3་རིང་དུ་ལས་ཀ་དེ་བྱེད་ཀྱི་ཡིན་ཟེར་བ། ལོ་3་གྱི་ནང་ལོགས་ཡ་ནི་ཁོ་རང་གིས་འབད་བརྩོན་ཧུར་ཐག་བྱས་བྱས་ཉིན་མཚན་གཉིས་ལ་ལས་ཀ་བྱས་བྱས་ད་གང་ལྟར་བལ་ཡུལ་གྱི་ཚན་རིག་དང་ཞིབ་འཇུག་དང་ནི་འཕྲུལ་ཆས་ཀྱི་ཡར་རྒྱས་གོང་འཕེལ་གྱི་ད་གཞི་རྩ་བརྟན་པོ་ཅིག་ཁོ་རང་གིས་ལོ་3་ནང་ལོགས་ལ་བཙུགས་ཐུབ་པ་བྱེད་ཀྱི་ཡིན་ཟེར་བྱས་དེ་འདྲས་ཀྱི་གསར་འགོད་པ་ལ་ད་སྐད་ཆ་ཤུགས་ཆེ་ཤོས་དེ་བཤད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་བོད་ནས་ཐོན་པའི་ཚེ་རིང་རྣམ་གྲུབ་ཀྱི་ད་ལྟའི་སི་ནེ་ཀར་སི་ལབ་རོ། ད་གང་ལྟར་ཞབས་ཆག་བླ་མའི་ཞབས་ཆག་དམར་པོ་དབྱར་ཁ་གྱོན་ཡག་གི་ཞབས་ཆག་འདི་ད་ལྟའི་ཤི་ལི་གུ་རིའི་ནོར་རྒྱས་ཚོང་ཁང་ལ་ཡོད་པ་རེད། ཤི་ལི་གུ་རི་ཀ་ཐོག་སྒང་གསུམ་དང་དེའི་ངོ་ཕྱོགས་ཀྱི་དགེ་འདུན་པ་རྣམ་པ་གཟིགས་དགོས་ཀྱི་ཡོད་ན། ནི་ད་ནང་བཞིན་ལྡེ་ར་ལྡུན་གྱི་ངོ་ཕྱོགས་ནས་གཟིགས་དགོས་ཀྱི་ཡོད་ན་ད་ལྟའི་ཀལ་མན་ཊའུན་ལ་ཡོད། ཨ་ནི་ལྡེ་ར་ལྡུན་གྱི་ངོ་ཕྱོགས་ཀྱི་ད་ལྟའི་ཚོང་ཁང་ནང་ལ་ཡོད་མ་རེད། ངའི་རོགས་པ་ཅིག་གི་ནང་དུ་བཞག་བཞག་ཡོད་རེད། ཨ་ནི་ལྡེ་ར་ལྡུན་གྱི་ད་ལྟའི་དེ་གི་ཉེ་འཁོར་གྱི་དགེ་འདུན་པ་རྣམ་པ་གིས་གཟིགས་དགོས་ཀྱི་ཡོད་ན། ཨ་ནི་འདུག་ས་ལྡེ་ར་ལྡུན་ལ་ཡོད། ཨ་ནི་ལྡེ་ར་ལྡུན་དེ་ཡང་ང་རང་ཐད་ཀར་བཙོང་གི་ཡོད་པ་ཡིན་ཙང་ཡང་གོང་དེ་ཚོ་ཡིན་ན་བདེ་པོ་ཡོད་ཞུ་ཡ་ཡིན། ཨ་ནི་ཁྱེད་རྣམ་པ་གིས་ད་ལྟའི་ལྡེ་ར་ལྡུན་ནས་གཟིགས་པ་ཡིན་ན། ཁོ་ང་ཚོ་ད་དེའི་ནང་ལོགས་ནས་ཕར་ཚུར་མི་འགྲོ་མཁན་ལག་པ་བསྐུར་བྱས་དེའི་ཉེ་འཁོར་གྱི་དགོན་སྡེ་ཁག་གི་ནས་བླ་མ་རྣམ་པ་གིས་གཟིགས་དགོས་ཡིན་ན་ཕ་གི་ལ་ཡོད་ཞུ་ཡ་ཡིན། ཐུགས་རྗེ་ཆེ། དེ་ནས་ཁ་སང་གི་གསར་འགྱུར་ལྷག་མ་ཁག་ཅིག་མར་ཞུས་པ་ཡིན་ན། ད་དུས་ཨ་རི་གི་རེས་གཟའ་ཟླ་བ་ཡ་ནི་ཨ་རིའི་བདེ་སྲུང་གི་ཡན་ལག་ནི་ལབ་དགོས་རེད། བདེ་སྲུང་གི་ལས་ཁུངས་ཡན་ལག་ནི་ད་ལྟའི་རྒྱ་ནག་གི་བཟོ་གྲྭ་ཁག་ཅིག་ནི་རྒྱ་ནག་གི་དམག་དོན་དང་འབྲེལ་བ་ཡོད་བསྡད་པ། རྒྱ་ནག་གི་དམག་དོན་རུ་ཁག་ལ་མཐུན་སྦྱོར་བྱེད་ཀྱི་ཡོད་པའི་ནག་ཉེས་ཀྱི་འོག་ནས་འདུག་ས་མིང་གཞུང་ནག་པོའི་ནང་བླུགས་ཡོད་པའི་གནས་ཚུལ་བཅས་ཆགས་བསྡད་ཀྱི་འདུག་ད་ད་ལྟའི་འདིའི་ནང་ལོགས་ཡ་སྐད་གྲགས་ཆེན་པོ་ཡོད་བསྡད་པའི་ཨ་རི་གི་དྲ་ཚོགས་ནས་ཚོང་རྒྱག་མཁན་ཨ་ལི་བྷ་བྷ། ད་ནང་བཞིན་ཨ་རི་གི་ཡང་དྲ་ཐོག་ནས་ཞིབ་འཇུག་བྱེད་ས་ད་ང་ཚོ་ཡིན་ན་གུ་གལ་ཡོད་རེད། དེ་ནང་བཞིན་ཁོང་ཚོ་གི་བའི་ཌུ་ལབ་ཆོག་རེད། འོན་ཏེ་གི་དྲ་རྒྱ། ད་ནང་བཞིན་ད་རྒྱ་ནག་གི་ད་ལྟའི་ཤུགས་ཆེན་པོ་གི་ཁྱབ་བསྒྲགས་བྱས་བསྡད་ཀྱི་གློག་གི་མོ་ཊ་BYD ད་དེ་ཚོ་ཆ་ཚང་བླུགས་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ནས་ཉེ་ཆར་ཨ་རིའི་སྲིད་འཛིན་ཁྲི་རམ་དང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གཉིས་མཇལ་འཕྲད་བྱུང་ཡོད་པ་དང་། ཨ་རིའི་སྲིད་འཛིན་ཁྲི་རམ་གྱིས་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་སྤྱི་ཟླ་9་པའི་ནང་ཨ་རི་ཡ་འཚམས་གཟིགས་ཀྱི་མགྲོན་བརྡ་ཡང་བཏང་ཡོད་པའི་གནས་ཚུལ་བཅས་བྱུང་བ་རེད། རྒྱ་ནག་གི་ངོས་ནས་ཨ་རི་གི་ད་ལྟ་བྷི་ལེག་ལིས་ཊི་ནང་བླུགས་བཞག་པ་ལབ་དགོས་རེད། ཁོ་རང་ཚོ་མིང་གཞུང་ནག་པོའི་ནང་བླུགས་བཞག་པའི་བཟོ་གྲྭ་དེ་ཚོ་ཡང་མ་ཉེས་ཁ་གཡོག་བྱས་པ་རེད། ནི་དེ་ཚོ་ཡ་དུ་ཨ་རི་གི་རྒྱུ་མཚན་མེད་པའི་ཐོག་ནས་ནི་རྒྱ་ནག་གི་བཟོ་གྲྭ་ཡ་མིང་ཆད་བཟོ་ཡ་དང་ཚོང་ལ་གནོད་སྐྱེལ་གྱི་ལས་ཀ་བྱེད་ཀྱི་འདུག་ཟེར་བ་དེ་རྩ་བ་ཉིད་ནས་མ་རེད་ལབ་བྱས། ཨ་ནི་རྒྱ་ནག་གི་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པ་ལི་ཅན་གྱིས་གསལ་བཤད་བྱེད་ཀྱི་ཡོད་པའི་གནས་ཚུལ་བཅས་རེད། དེ་ཆ་ཁོ་རང་ཚོ་གི་ཨ་རི་ཡ་ནི་ལས་གཞི་དེའི་རིགས་དེ་ནི་བསྐྱར་དུ་ལབ་དགོས་རེད། མྱུར་དུ་ ནས་ཕྱིར་འཐེན་དང་ནི་བཟོ་བཅོས་རྒྱབ་རོགས་བྱས་ལབ་བྱས་རེ་སྐུལ་འདོན་གྱི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ད་ནང་བཞིན་ཨ་རི་གིས་ད་ལྟའི་མིང་གཞུང་ནག་པོའི་ནང་བླུགས་བཞག་པའི་ཁག་གཞན་གཅིག་བྱས་པ་ཡིན་ན་རྒྱ་ནག་གི་ཅིབ་སི་བཟོ་མཁན་ད་གང་ལྟར་དྲ་རྒྱའི་ཀླད་པ་ལབ་དགོས་རེད། དྲ་རྒྱའི་མ་ལག་གཙོ་བོ་བཟོ་མཁན་གྱི་ཡང་ད་ལྟ་རྒྱ་ནག་གི་དེ་འདྲའི་ལས་ཁུངས་Changxin Memory Technologies, Yangtze Memory Technologies དེ་ནི་གཅིག་འཕྲུལ་ཆས་བཟོ་མཁན་གཉིས་ཡིན་ནའི་དེའི་ཐོ་གཞུང་ནང་བླུགས་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་བྱས་ཙང་གི་ད་ཁོ་རང་ཚོས་ད་ལྟའི་ཨ་རི་གི་སྤྱི་མཐུན་ཚོགས་པའི་གྲོས་ཚོགས་འཐུས་མི་གཙོ་བོ་ད་ལྟའི་རྒྱ་ནག་དང་དེ་འདྲའི་བདེ་འཇགས་ཀྱི་ཐོག་ནས་ཞིབ་འཇུག་བྱེད་མཁན་ཁོ་རང་གིས་བཤད་བྱས་པ་བྱས་ན། ཇོན་མུ་ལ་ནོ་ལབ་ཞིག་འདུག་ཁོ་རང་གིས་ནི་ད་ལྟའི་ཨ་རི་གི་ཚོགས་པ་འདི་གིས་ད་ལས་ཀ་བྱས་བཞག་པ་དེ་ཚོ་ནི་སེམས་ལ་བཅངས་དགོས་བྱས་དོགས་པ་བྱས་དོ་སྣང་བྱས་བྱས་གང་ལྟར་རྒྱ་ནག་གི་ཚོང་མང་པོ་ཅིག་གིས་ཨ་རི་གི་བདེ་འཇགས་ལ་ཉེན་ཁ་བཟོ་གི་ཡོད་པ་དེ་ཤེས་དགོས་ཀྱི་རེད་ལབ་བྱས་བཤད་ཡོད་པའི་གནས་ཚུལ་བཅས་འདུག་དེ་ནས་ད་ལྟའི་རྒྱ་ནག་གིས་ཐའེ་ཝན་2027ལ་དབང་སྒྱུར་བྱེད་ཀྱི་རེད་ལབ་ཅིག་གི་ད་ལྟ་Davison Window ལབ་ནས་ད་གང་ལྟར་དེ་འདི་རེད། Davison ལབ་མི་ཅིག་གིས་ཚོད་དཔག་བྱས་བཞག་པའི་གནས་ཚུལ་ཅིག་རེད། དཔྱད་རྩོམ་ལབ་དགོས་རེད། ད་གང་ལྟར་ཁོ་རང་གིས་དེ་འདྲའི་གི་ཞིབ་འཇུག་བྱས་བྱས་ད་དམག་གི་འགྲོ་སྟངས་མང་པོ་ཅིག་ལ་སྔོན་མ་དང་མ་འོངས་པ་ཚང་མ་ཞིབ་འཇུག་བྱས་པའི་ཐོག་ནས་2027ཡ་ནི་དུ་རྒྱ་ནག་གིས་ཐའེ་ཝན་དབང་སྒྱུར་བྱེད་ཀྱི་རེད་ལབ་ཀྱི་སྐད་ཆ་འདི་དང་འབྲེལ་བའི་ཐོག་ནས་ད་ལྟའི་ཨ་རི་གི་ངོས་ནས་ན་ད་ད་ལྟའི་ཐའེ་ཝན་ལ་ནི་དུ་རྒྱ་ནག་གི་དམག་སྲུང་སྐྱོབ་བྱེད་ཀྱི་ཆེད་དུ་ཡང་ཅིག་གོ་ལག་ཆ་གི་ཐོག་ནས་རོགས་རམ་བྱས་རེད། བཙོང་ཡ་རེད། ད་དེ་འདྲའི་གི་མང་པོ་ཅིག་བྱེད་བསྡད་ཀྱི་ཡོད་པ་དང་། ཐའེ་ཝན་ཡིན་ན་ད་ཁོ་རང་ཚོ་གི་རྒྱ་མི་གི་དམག་རྒྱག་པ་ཡིན་ན་འདི་ལ་གདོང་ལེན་བྱེད་ཡ་གི་གྲ་སྒྲིག་འགྲོ་མ་སོང་ན་ག་ལ་གང་འཚམ་ཅིག་བྱས་བསྡད་ཀྱི་ཡོད་པ། ད་དེ་འདྲའི་གི་གནས་ཚུལ་ཅིག་དང་འབྲེལ་བའི་ཐོག་ནས་ད་2027ཡ་ནི་རྒྱ་ནག་གིས་ཐའེ་ཝན་ལ་དམག་ག་རེ་བྱས་ནས་རྒྱག་གི་རེད་ལབ་ན། ད་ཁོ་རང་ཚོ་གི་ད་ལྟའི་ཉེ་འཁོར་གྱི་རྒྱ་ནག་ལ་ཁ་གཏད་བྱེད་ལ་ཉེ་བའི་དམག་དོན་མང་པོ་ཅིག་ད་ད་ལྟའི་ཨ་རི་གིས་ཨི་རན་ལ་དམག་བརྒྱབ་པ་རེད། ཨི་ཟི་རལ་གྱིས་ཨི་རན་ལ་དམག་བརྒྱབ་བྱས་ད་ཨི་ཟི་རལ་གྱིས་དམག་མང་པོ་ཞིག་བརྒྱབ་དུས་ཨ་རི་གི་གོ་ལག་ཆ་མང་པོ་ཅིག་ཕ་གི་ནང་ཕར་ཤོར་ཚར་བ་རེད། ད་སི་ཊོག་ལབ་ར་ནང་ལ་ཉར་བསྡད་པ་དེ་ཞེ་དྲག་མེད་པ་བྱས། ཨ་ནི་ར་ཤི་ཡ་གིས་ཡུཀ་རེན་ཡ་དམག་བརྒྱབ་བྱས། ཨ་ནི་ཡུ་རོབ་སྤྱི་མཐུན་རྒྱལ་ཁབ་ཀྱི་དམག་གི་ཅ་ལག་ཚང་མ་ཕ་གིའི་ནང་ཕར་བླུགས། ད་དེ་འདྲ་བྱེད་དུས་གོ་ལའི་ནང་ད་རྒྱལ་ཁབ་དམག་གི་ལག་ཆ་ཡོད་བསྡད་མཁན་མང་པོ་ཅིག་གིས་ཅ་ལག་བེད་སྤྱོད་བཏང་ཚར་བ་དང་། རྒྱ་ནག་ལ་ལག་ཆ་ག་རེ་ཡོད་པ་དེ་ད་ལྟ་ཕ་གི་ད་གསོད་པ་ཉར་བསྡད་ཡོད་པ། ད་དེ་དུས་ཁོ་རང་ཚོ་ལག་ཆ་མང་པོ་ཡོད་བསྡད་པའི་གནས་སྟངས་ཅིག་གི་ཐོག་ནས་བྱེད་ཐུབ་ཀྱི་ཡོད་པ་ད་དེ་ཞིབ་འཇུག་གི་གནས་ཚུལ་བཅས་རེད་ཤག་ད་ནང་བཞིན་2027ནས་ད་ལྟ་ད་རྒྱ་ནག་གི་གཞུང་ལབ་རེད། ད་ད་ལྟའི་དམར་ཤོག་གི་རྒྱལ་ཁབ་དབུ་བརྙེས་ནས་ལབ་ཡོད་ན་ད་དེ་འདྲས་ཀྱི་ཡང་ལོ་100འཁོར་གྱི་ཡོད་པ་དེ་འདྲས་ཀྱི་ནང་ལོགས་ནས་ད་ཁོ་རང་ཚོ་གི་ལོ་100གི་ནང་ཚུད་ཡ་ནི་རྒྱ་ནག་གཅིག་གྱུར་ཡོང་ཡ་གི་ད་དེ་འདྲས་ཀྱི་ཡང་སྐད་ཆ་བཤད་བྱས་ད་ག་ན་རྒྱ་མི་དེ་ཡང་ཨང་ཀི་ལ་ལྟ་ཡ་དགའ་བོ་རེད་བ། བྱས་ཙང་གི་དེ་འདྲས་ཀྱི་ཐོག་ནས་ནི་ཐའེ་ཝན་དེ་དབང་སྒྱུར་བྱེད་སྲིད་ཀྱི་རེད་ཟེར་བ། ད་ག་ནང་བཞིན་ལས་ཐོག་སྲིད་འཛིན་ཞི་ཅིན་ཕིང་ཡང་བརྗེ་པོ་རྒྱག་ཡ་གི་དུས་ཚོད་ཅིག་སླེབས་འགྲོ་གི་ཡོད་པ་འདྲ། ད་ཁོ་རང་གིས་2027ལོ་ཡ་ཐའེ་ཝན་དབང་སྒྱུར་བྱས་བྱས་རྒྱ་ནག་གི་མངའ་ཁོངས་ལ་བཙུགས་ཚུགས་པ་ཡིན་ན་ཡང་ཁོ་རང་བསྐྱར་དུ་རང་འཇགས་དུ་རྒྱ་ནག་གི་སྲིད་འཛིན་མུ་མཐུད་ནས་བསྡད་དང་ཨ་ནི་སྲིད་འཛིན་དུས་ཡུན་རིང་ཤོས་ཆགས་ཡ་གི་ཡང་རེ་བ་ཡང་ཡོད་བསྡད་པ། ད་ད་ལྟའི་ཆ་ནས་ད་དུས་ཡུན་རིང་ཤོས་དེ་མའོ་ཙེ་ཏུང་གི་ཆེད་དུ་བ། ད་དེའི་རྗེས་ལ་ནི་ད་དུས་ཡུན་རིང་ཤོས་དེ་ངས་དེ་ནི་ཁོ་རང་ཆགས་ཡ་གི་ད་རེ་བ་ཡོད་བསྡད་པ། དེ་འདྲའི་གི་ཐོག་ནས་ད་ཅིག་མི་མང་ལ་ཁོ་རང་བསྐྱར་དུ་རྒྱ་ནག་གི་སྲིད་འཛིན་བསྡད་ཡ་གི་ཅིག་ཁ་ལོ་ངོ་བོ་འདྲ་སྟོན་དགོས་རེད་བ། ད་བྱས་རྗེས་འོ་འདི་སྟོན་ཡས་ཀྱི་ཆེད་དུ་ནི་2027ལོ་ཐའེ་ཝན་གྱི་རྒྱལ་ཁབ་ནི་རྒྱ་ནག་གི་ད་མངའ་ཁོངས་སུ་བསྡུས་སྲིད་ཀྱི་རེད་ཟེར་དེ་འདྲའི་གི་ད་ཁ་ལོ་ཕྱོགས་བསྡོམས་གཅིག་རེད་བསྡད་ཤག་དེ་ནས་ད་ལྟའི་ཨ་རི་གི་ནང་ལོགས་ཡ་ད་ད་ལྟའི་མི་སྣ་སྤོས་སྤྲོད་ལབ་དགོས་རེད་པས། གང་ལྟར་ཨི་མི་གྷི་རེ་ཤན་མི་སྣ་ཡོང་ཕྱི་ལོགས་ནས་མི་ཡོང་ཡས་ཀྱི་ཐོག་ལ་ད་དམ་དྲག་ཆེན་པོ་གནང་གི་ཡོད་རེད་པ། ཨའི་སི་བཏང་བྱས་མི་མང་པོ་ཟིན་ནས་ཕྱིར་ལོག་བཏང་གི་ཡོད་རེད། གནས་ཚུལ་མང་པོ་ཡོད་རེད་པ། ད་དེ་དང་འབྲེལ་བའི་ཐོག་ནས་དེའི་གི་འགྲོ་གྲོན་གྱི་ཆེད་དུ་ཨ་རི་སྒོར་མོ་བི་ལིན་70ནི་ཁ་སང་དུ་ས་གྲོས་ཚོགས་ནང་ལོགས་ནས་བཀའ་འཁྲོལ་ཐོབ་ཡོད་པའི་གནས་ཚུལ་བཅས་རེད་བསྡད་ཤག་གང་ལྟར་གྲོས་ཚོགས་ཀྱི་ནང་ལོགས་ཡ་དུ་ས་བཀའ་འཁྲོལ་ཞུས་པའི་སྐབས་སུ་214གིས་རྒྱབ་སྐྱོར་བྱས་ཡོད་པ། ད་212གིས་དགག་པ་བརྒྱབ་བྱས། གང་ལྟར་ད་གྲངས་ཀ་ཉུང་ཤས་ཅིག་གིས་ནི་ཁོ་རང་ཚོ་དུ་མང་མོས་ཉུང་བ་གི་ཐོག་ནས་ཐོབ་པའི་གནས་ཚུལ་བཅས་རེད་ཤག་ད་འདིའི་ནང་ལོགས་ནས་བི་ལིན་70དེ་ནི་བི་ལིན་38ད་ལྟ་ཨའི་སི་ལུ་ཁ་འདྲ་བོ་རེད། Immigration Custom Enforcement རུ་ཁག་ལ་དུ་བི་ལི་ཡོན་38སྤྲད་ཀྱི་ཡོད་པ་དང་། ཨ་ནི་ས་མཚམས་ལ་སྲུང་སྐྱོབ་བྱེད་མཁན་གྱི་ཉེན་རྟོག་པ་དང་དེའི་གི་ཆེད་དུ་འགྲོ་སོང་འཕར་མ་བཏང་ཡ་དེ་བི་ལི་ཡོན་26། ཨ་ནི་ཛ་དྲག་གི་གནས་ཚུལ་དེ་འདྲའི་སྒང་ལ་བཏང་དགོས་ཡ་བྱུང་བས་ན་དེ་ལ་བི་ལི་ཡོན་5ཆེད་དུ་བཞག་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་ཡུ་རོབ་སྤྱི་མཐུན་རྒྱལ་ཁབ་ཀྱི་ཕྱི་སྲིད་དང་འབྲེལ་བའི་ཐོག་ནས་རེད། བདེ་འཇགས་དང་འབྲེལ་བའི་ཐོག་ནས་ཚོགས་གཙོ་ཁོ་ཅཱ་ཁོ་ལཱས་ཀྱིས་ཁ་སང་གསལ་བསྒྲགས་སྤེལ་ཡ། ད་ལྟའི་ཡུ་རོབ་སྤྱི་མཐུན་རྒྱལ་ཁབ་ཀྱིས་ར་ཤི་ཡ་དང་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ར་ཤི་ཡ་ལ་དཔལ་འབྱོར་རེད། ད་ནང་བཞིན་ཚོང་ལས་རེད། དེ་འདྲའི་གི་གནོན་ཤུགས་སྤྲད་བྱས། ཨ་ནི་གོ་ལག་ཆ་ད་འཛུགས་སྐྲུན་བྱེད་མ་ཐུབ་ཡ་དེ་འདྲའི་གི་གནོན་ཤུགས་སྤྲད་བྱས། ཨ་ནི་དམག་ཕམ་ཉེས་བཏང་ཡ་གི་ཆེད་དུ་ཁོ་རང་ཚོ་གི་ར་ཤི་ཡའི་ཐོག་ལ་ཉེས་ཆད་ཐེངས་21པ་དེ་ཁ་སང་གྲ་སྒྲིག་བྱས་པའི་གནས་ཚུལ་བཅས་རེད་ཤག་ད་དེའི་ནང་ལོགས་ཡ་གཙོ་བོ་འདི་ས་དེ་དཔལ་འབྱོར་གྱི་རིག་གནས་ཁག་རེད། ནི་ད་ལྟ་ཨེ་ནར་ཇི་ལབ་རེད། ད་གང་ལྟར་སྣུམ་དང་དེ་འདྲའི་གི་ཐོག་ནས་རེད། ཡང་གོ་ལག་ཆ་གི་ཚོང་འབྲེལ་དང་འབྲེལ་བའི་ཐོག་ནས་དེ་ཚོ་ལ་བཀག་སྡོམ་བྱེད་ཀྱི་ཡོད་པའི་གནས་ཚུལ་བཅས་རེད་ཤག་དེ་ར་ཤི་ཡ་ཁོ་རང་ཚོ་གིས་བཟོས་པ་ཡོང་གི་རེད། ཕྱི་ལོགས་རྒྱལ་ཁབ་དང་ཡང་འབྲེལ་བ་བྱས་ནས་བཟོས་པ་མཐུན་འགྱུར་ཡོད་པ། ད་དེ་འདྲའི་གི་རྒྱལ་ཁབ་ནང་ལོགས་ཡ་ད་ལྟའི་རྒྱ་གར་དང་རྒྱ་ནག་གཉིས་ཀ་གི་ཡང་མིང་ཐོ་ཡིན་ན་དེའི་ནང་ཚུད་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་གང་ལྟར་མོ་རང་ཁོ་ཅཱ་ཁོ་ལཱས་ཀྱིས་བཤད་བྱས་པ་བྱས་ན་ས་ཕག་རེ་རེ་བྱས་ན་ང་ཚོས་ཀྱི་མ་མེད་པ་བཟོས་བྱས། ཨ་ནི་ད་ལྟའི་ར་ཤི་ཡ་གི་དམག་གི་ནུས་པ་དེ་ཆུང་རུ་བཏང་ཡ་གི་ཐོག་ལ་ང་ཚོས་འབད་བརྩོན་བྱེད་ཀྱི་ཡོད་ཟེར་བ། ད་དེའི་ནང་ལོགས་ཡ་ར་ཤི་ཡ་གི་ཚོང་ལས་མང་པོ་ཅིག་ལ་ང་ཚོས་བཀག་སྡོམ་བྱས་ཐུབ་ཡ། དངུལ་ཁང་གི་ནང་ལོགས་པེ་ཤག་ཕར་ཚུར་བཏང་ཡ། ཨ་ནི་ད་ལྟ་ཀི་རིབ་ཊོ་ཀ་རེན་སི་དྲ་དངུལ་ཚོང་རྒྱག་ཡ། ད་དེ་ཚོ་མང་པོ་ཅིག་ལ་ཨ་ནི་དོ་དམ་ནན་པོ་བྱས་བྱས། ཨ་ནི་ར་ཤི་ཡ་ལ་ད་ཉེས་ཆད་བབས་ཡོད་ཟེར་ནས་དེ་འདྲའི་གི་གནས་ཚུལ་བཅས་བཤད་བསྡད་ཀྱི་འདུག་དེ་ནི་རྒྱ་ནག་ནང་ལོགས་ཡ་ད་ད་ལྟའི་མི་འབོར་ཉུང་རུ་འགྲོ་བའི་དཀའ་ངལ་དང་རྒན་འཁོགས་མང་རུ་འགྲོ་བའི་དཀའ་ངལ་གྱི་ཐོག་ནས་ཏག་ཏག་ཅིག་མ་བསྡད་པའི་དཀའ་ངལ་ཤུགས་ཆེན་པོ་འཕྲད་ཀྱི་ཡོད་པ་རེད། བྱས་ཙང་གི་ད་ད་ལྟའི་2035ནས་ཕར་བརྩིས་པ་ཡིན་ན་རྒྱ་ནག་གི་རྒན་ཕོགས་སྤྲད་དགོས་ས་དང་རྒན་འཁོགས་གསོ་སྐྱོང་བྱས་ཏེ་རྒན་འཁོགས་ས་ཡ་400ཕལ་ཆེར་ཆགས་ཀྱི་ཡོད་པ། ད་ལོ་65གི་གོང་ལ་ཅིག་ཡོད་རུང་ང་ཚོའི་ལོ་ཚད་ཡོད་བསྡད་པ། ད་དེ་འདྲའི་གི་མང་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་པ། ད་དེའི་གི་ཐོག་ནས་ནི་རྒྱ་ནག་གི་ད་དཔལ་འབྱོར་ཉམས་ཆག་ཆེན་པོ་འགྲོ་ཡ་གི་ཚོད་དཔག་བྱེད་ཀྱི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ད་དེ་དང་འབྲེལ་བའི་ཐོག་ནས་ཁ་སང་གནས་ཚུལ་གཞན་གཅིག་ཡ་ད་ཙང་རྒྱ་མི་ངོ་མ་ད་མི་འབོར་མང་ཤོས་རེད། རྒྱ་མི་མི་འབོར་ཉུང་རུ་འགྲོ་བའི་ད་གནས་ཚུལ་དཀའ་ངལ་མང་པོ་འཕྲད་པ་རེད། ད་ད་ལྟའི་རྒྱ་གར་ནང་ལོགས་ཡིན་ན་ཡང་མི་འབོར་ཉུང་རུ་འགྲོ་བྱས། ད་ཡ་མི་འབོར་ཡ་སླར་གསོ་བྱས་ཀྱི་གྲངས་ཀ་ལས་མར་ཆག་བྱས། ད་རྒྱ་གར་ནང་ལོགས་ཡིན་ན་ད་མི་གྲངས་ཚད་དེ་ཉུང་ཤུགས་ཆེན་པོ་འགྲོ་གི་ཡོད་པའི་གནས་ཚུལ་བཅས་ཐོན་བསྡད་ཀྱི་འདུག་དེ་ནི་རྒྱ་གར་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པས་ཁ་སང་དུ་པ་ཀི་སི་ཐན་ལ་སྐྱོན་བརྗོད་བྱས་བྱས། POK Pakistan Occupied Kashmir ལབ་རོགས། ད་གང་ལྟར་ཀ་ཤི་མིར་གྱི་དུམ་བུ་བརྒྱ་ཆ་80་90ད་རྒྱ་གར་འོག་ལ་ཡོད་རེད། ད་ཉུང་ཤས་ཅིག་པ་ཀི་སི་ཐན་གྱི་འོག་ལ་ཡོད་པ་རེད། དེ་ཚོའི་གི་མི་དེ་ཚོས་ཁ་སང་ངོ་རྒོལ་ཅིག་རྒྱག་ས་ཅིག་ལ། པ་ཀི་སི་ཐན་ཉེན་རྟོག་པས་ད་དམག་མི་གིས་དྲག་གནོན་ཆེན་པོ་བྱས་བྱས་མི་མང་པོ་བསད་ཡོད་པ་དང་རྨས་སྐྱོན་བྱུང་ཡོད་པ་དེ་འདྲའི་གི་དཀའ་ངལ་ཆེན་པོ་འཕྲད་ཡོད་རེད། དེ་ལ་ནི་རྒྱལ་སྤྱིའི་གི་ཞིབ་འཇུག་ཚོགས་པས་བརྟག་དཔྱད་དང་ཞིབ་འཇུག་བྱས་བྱས་ནས་ཕ་གིའི་ནང་ལོགས་ཀྱི་དཀའ་ངལ་དེ་ལ་ནི་གཟིགས་རྟོག་གནང་དགོས་ཀྱི་རེད་ལབ་བྱས་བཤད་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ཨ་རི་དང་ཨི་རན་གྱི་དམག་འཁྲུག་དང་འབྲེལ་བའི་ཐོག་ནས་གནས་ཚུལ་ཁག་ཅིག་ཞུས་པ་ན། ད་ཨ་རི་གི་རེས་གཟའ་ལྷག་པ་ཡ་ཨ་རིའི་སྲིད་འཛིན་ཁྲོམ་གྱིས་ནི་ངེད་ཀྱིས་ད་ལྟའི་ཨི་རན་གྱི་ཐོག་ལ་བསྐྱར་དུ་དམག་རྒྱག་ཡ་གི་ད་བཀའ་མངགས་མ་བཟོ་ན་བཏང་ལ་ཉེ་བ་ཡོད། ཉེ་བའི་ཆ་ནས་ཨི་རན་གྱིས་ཨ་རི་གི་དམག་སྒར་ཡོད་སའི་ལྟེ་གནས་ཁུ་ཝེཊ། བྷ་ཧེན། ཇོར་ཌན། དེ་ཚོ་ཡང་ནི་དུ་ས་དམག་རྒྱག་ཡོང་གི་འདུག་ཟེར་བ། དེ་བྱེད་དུས་ང་ཚོས་ཀྱི་འདི་ལ་ལན་པ་ཤུགས་ཆེན་པོ་སློག་གི་ཡིན་ཟེར་བ། གལ་སྲིད་ད་ལྟའི་གྲོས་མོལ་འགྲོ་བཞིན་པ་དེ་ཁོ་རང་ཚོ་གི་མཚན་རྟགས་བཀོད་བྱས་ནི་ཐར་པ་ཡིན་ན་འགྲིག་གི་ཡོད་རེད། དེ་བྱས་མ་ཐུབ་པ་ཡིན་ན་ནི་ཨ་རི་གི་སྲུང་སྐྱོབ་ཀྱི་ཆེད་དུ་ལབ་དགོས་རེད། ད་ཁོ་རང་ཚོ་སྒེར་གྱི་སྲུང་སྐྱོབ་ཀྱི་ཆེད་དུ་ལ་ནི་ད་ང་ཚོ་དམག་རྒྱག་སྟངས་དེ་ཅིག་ངའི་སྲུང་སྐྱོབ་ཀྱི་ཆེད་དུ་ཕར་བརྒྱབ་པ་ཡིན་ལ། དེའི་སྒང་ལ་ང་ཚོ་རྒྱག་གི་ཡིན་ཟེར་ནས་བཤད་པའི་གནས་ཚུལ་བཅས་རེད་དེ་ཤག་ད་འདི་ལབ་པའི་དེ་མ་ཐག་ཏུ་ཨི་རན་གྱི་གཟའ་ལྷག་པའི་མཚན་ཆུ་ཚོད་5དང་སྐར་མ་15འི་ཐོག་ལ་ཨ་རི་གིས་དངོས་སུ་ད་ལྟའི་ཨི་རན་གྱི་ལྟེ་གནས་ཁག་ཅིག་གི་ཐོག་ལ་དུ་ས་དམག་རྒྱག་ཡོད་པའི་གནས་ཚུལ་བཅས་རེད་ཤག་སྲིད་འཛིན་ཁྲོམ་གྱིས་བཤད་བྱས་པ་བྱས་ན་ད་ལྟའི་ཨི་རན་གྱི་གློག་གི་ལྟེ་གནས་རེད། ད་ནང་བཞིན་ད་ཟམ་པ་རེད། ཆུ་རེད། དེ་འདྲའི་གི་ཐོག་ལ་ནི་གཏོར་སྐྱོན་བྱེད་ཀྱི་ཡིན་ལབ་ཅིག་ལབ་པ་ནང་བཞིན་དུ་ཁོང་ཚོ་གིས་དངོས་སུ་ དམག་གི་ལས་གཞི་འགོ་བཙུགས་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་གང་ལྟར་self defense strike ལབ་ནས་ཁོ་ཚོ་མིང་དེ་དེ་བཏགས་འདུག་ད་ང་རང་གི་སྲུང་སྐྱོབ་བྱས་ཤིག་ཕར་དམག་བརྒྱབ་པ་ཡིན་ཟེར་དེ་ཤེས་བྱ་རྒྱབ་ཀྱི་ཡོད་པ་རེད། ཨི་རན་གྱི་དམག་གི་རུ་ཁག་གིས་བཤད་བྱས་པ་བྱས་ན་Strait of Hormuz གྲུ་གཟིངས་འགྲོ་མཚམས་ཀྱི་འགྲོ་ལམ་བཀག་པ་ཡིན་ཟེར། དེ་ནས་གྲུ་གཟིངས་སུ་འདྲ་ཅིག་ཕྱིན་པ་ཡིན་ན་ཚོང་པའི་གྲུ་གཟིངས་ཡིན་ན་རེད། སྒེར་པའི་གྲུ་གཟིངས་ཡིན་ན་རེད། གང་ལྟར་གྲུ་གཟིངས་འགྲོ་ཚད་ཚང་མ་ཡང་ང་ཚོ་གིས་དམག་རྒྱག་གི་ཡིན། གཏོར་སྐྱོན་བཏང་གི་ཡིན་ཟེར་བྱས་སྡིགས་ར་བཏང་ཡོད་པའི་གནས་ཚུལ་ཅིག་ད་དངོས་སུ་གྲུ་གཟིངས་གཉིས་ལ་གཏོར་སྐྱོན་ཡང་བྱུང་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་གང་ལྟར་གྲུ་གཟིངས་གཉིས་དེ་དེ་ནས་མར་དུ་བཀའ་རྒྱ་སླེབས་ཚར་བའི་རྗེས་ལ་ནི་ད་ཁྲིམས་འགལ་གྱི་ཐོག་ནས་འགྲོ་བའི་ནག་ཉེས་ཀྱི་འོག་ནས་ནི་ད་ལྟ་གྲུ་གཟིངས་གཉིས་ལ་གཏོར་སྐྱོན་བཏང་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་ཨི་རན་གྱི་སྲིད་འཛིན་མ་སུད་པེ་ཛི་སི་ཁན་གྱིས་གཟའ་ལྷག་པ་ཡ་བཤད་ལ་སྲིད་འཛིན་ཀྲམ་གྱིས་ད་ལྟའི་ཟམ་པ་རེད། ཆུ་རེད། ནི་ད་ནང་བཞིན་གློག་གི་ལྟེ་གནས་རེད། དེ་འདྲ་ད་མི་མང་ལ་མཁོ་ཆེ་བའི་ཅ་ལག་སྒང་ལ་གཏོར་སྐྱོན་བྱས་དེ་ཨ་རི་གི་སྟོབས་མ་རེད་ཟེར་བ། དེ་ཨ་རི་གི་ནུས་ཤུགས་མ་རེད། དེ་ཨ་རི་འུ་ཐུག་བྱས་ད་ཁ་ལོ། ད་ང་ཚོ་ངན་ས་ནས་ལབ་རོགས། ད་འུ་ཐུག་གི་ལས་ཀ་ཆགས་པ་རེད། དངོས་གནས་ད་དམག་དང་དམག་རྒྱག་དགོས་ན་དམག་དང་དམག་གཏོར་དགོས་རེད་མ་གཏོགས་མི་མང་གི་འཚོ་བ་ལ་གནོད་སྐྱེལ་བ་དེ་ནི་དམག་གི་རྒྱལ་ཁ་མ་རེད་ལབ་བྱས་བཤད་ཡོད་པའི་གནས་ཚུལ་གཅིག་དང་། ཨི་རན་གྱི་ཕྱི་སྲིད་བློན་ཆེན་ཤེད་ཨར་བཱས་ཨར་ག་ཆི་གི་བཀའ་མོལ་གཅིག་གི་ནང་ལོགས་ཡ། ཨ་རི་གིས་དམག་ག་ཚད་བརྒྱབ་པ་ཡིན་ན་འདི་ལ་ང་ཚོས་ལན་འདེབས་མེད་པ་བྱས་བཞག་མ་རེད་ཟེར། གང་ལྟར་ཚུར་གཅིག་བརྒྱབ་པ་ཡིན་ན་ང་ཚོ་ཕར་གཅིག་བརྒྱབ་བྱས་དེ་ཚོ་ཚང་མ་ལ་བརྡ་ལན་ཡོད་པ་བྱེད་ཀྱི་རེད། བྱས་ཙང་གིས་ཨ་རི་ཁྱོད་རང་ཚོ་ད་ལས་སླ་པོ་དང་སྲོག་སྐྱོབ་ནས་འགྲོ་དགོས་ཀྱི་ཡོད་ན་ཨི་རན་གྱི་མཐའ་འཁོར་ལ་བསྡད་དེ་མཚམས་འཇོག་བྱས་སོ་སོ་འགྲོ་ན་དགའ་གི་རེད་ཟེར་བྱས་རྫིག་པོ་བཤད་ཡོད་པའི་གནས་ཚུལ་གཅིག་དང་། དེ་ནས་ད་ད་ལྟ་ཨི་རན་གྱི་མི་དེ་ཚོ་ཡིན་ན་མི་རིགས་དེ་པར་ཤིན་མི་རིགས་ཆགས་ཀྱི་ཡོད་རེད་པ། པར་ཤིན་མི་རིགས་ཀྱིས་དམག་རྒྱག་པའི་ལོ་རྒྱུས་ཀྱི་ཐོག་ནས་རྒྱལ་ཁ་ཐོབ་པ་མ་གཏོགས་ནི་ཕམ་ཁ་བྱུང་བའི་གནས་ཚུལ་ཡོད་མ་རེད། དེ་ཤེས་དགོས་ཀྱི་རེད་ཟེར་བྱས་བཤད་པའི་གནས་ཚུལ་བཅས་རེད་དེ་ཤག་རྒྱ་གར་གྱི་ལས་ཐོག་སྲིད་བློན་ཤྲི་ནཱ་རེན་དྲ་མོ་དི། དཱ་མོ་དཱ་སི་རེད་པ། ད་ད་ལྟའི་རྒྱ་གར་གྱི་སྲིད་བློན་ཡིན་པ་ད་བྷ་ར་ཏི་ཡ་ཇན་ཏཱ་པར་ཊི་གི་སྲིད་གཞུང་གི་གཞུང་འཛིན་བྱས་ལོ་12་འཁོར་བ་དང་། ཨ་ནི་ད་ལྟའི་རྒྱ་གར་སྲིད་བློན་མོ་དི་ཡིན་ན་རྩ་བའི་2014་ནས་འདུག་ད་སྲིད་བློན་གྱི་ཐུགས་འགན་བཞེས་བྱས་ད་ད་ལྟ་བར་དུ་ཞག་མ་4399་ཕྱིན་ཡོད་པ། ད་དེའི་ཕྱིན་པ་དེ་གི་ཐོག་ནས་ཁ་ལོ་2014་གི་ཕྱི་ཟླ་5་པའི་ཚེས་26་ནས་ད་ཁ་སང་དུ་ས་དམ་འབུལ་བྱུང་བྱས། ད་དེའི་ཕྱིན་ནས་ད་ལྟའི་རྒྱ་གར་སྲིད་བློན་དུས་ཡུན་རིང་ཤོས་གནང་མཁན་དེ་ཆགས་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ད་ལྟའི་བར་དུ་རྒྱ་གར་སྲིད་བློན་དུས་ཡུན་རིང་ཤོས་གནང་མཁན་དེ་རྒྱ་གར་གྱི་སྲིད་བློན་དང་པོ་ཇ་ཝར་ལཱལ་ནེ་རུ། 1952་ཕྱི་ཟླ་5་པའི་ཚེས་13་ནས་ཐུགས་འགན་བཞེས་བྱས། 1964་ཕྱི་ཟླ་5་པའི་ཚེས་27་བར་དུ་གནང་བྱས། ཞག་མ་4398་གནང་ཡོད་པ་དང་། མོ་དི་གིས་ད་ཁ་སང་ནས་ཞག་མ་4399་ཆགས་ནས་ཉི་མ་གཅིག་གིས་མང་ང་ཆགས་ནས་ད་མོ་དི་རིང་ཤོས་ཆགས་ཡོད་པའི་གནས་ཚུལ་གཅིག་དང་། རྒྱ་གར་སྲིད་བློན་ད་མོ་དི་ད་ལྟ་ཡིན་ན་མུ་མཐུད་ནས་ད་སྲིད་བློན་གྱི་ལོ་ཁ་ཤས་འགྲོ་ཡ་ཡོད་བསྡད་པའི་གནས་སྟངས་བཅས་ཆགས་པ་རེད། བྱས་ཙང་གིས་ཨ་རིའི་སྲིད་འཛིན་ཀྲམ་གྱིས་ད་ལྟའི་རྒྱ་གར་སྲིད་བློན་མོ་དི་ཡ་འཚམས་འདྲི་ཞུས་པའི་ཐོག་ནས་ནི་ད་བྱ་བ་ལམ་འགྲོ་ཡོང་བའི་སྨོན་ལམ་བྱས་ཡོད་པའི་གནས་ཚུལ་གཅིག་དང་། རྒྱ་གར་སྲིད་བློན་མོ་དི་གིས་ཀྲམ་གྱི་འཚམས་འདྲི་ཡ་ནི་འདུག་ཐུགས་རྗེ་ཆེ་གི་ལན་འདེབས་ཡང་གནང་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་དེ་མིན་གྱི་ཨི་ཟི་རལ་གྱི་སྲིད་བློན་བན་ཇ་མིན་ནེ་ཏན་ཡ་ཧུ། ར་ཤི་ཡ་གི་ད་ལྟའི་མགྲིན་ཚབ་པ་ཌི་མི་ཊི་རི་པེ་སི་ཀོབ། ནི་ཡུ་རོབ་སྤྱི་མཐུན་རྒྱལ་ཁབ་ཀྱི་ཚོགས་གཙོ་ཨུར་སུ་ལ་ཝོན་ཌེར་ལེན། ཨི་ཊ་ལི་གི་སྲིད་བློན་ཇོར་ཇི་ཡ་མི་ལོ་ནི། འཇར་མ་ནི་གི་ཆན་སི་ལར་ཧྥེ་ཌི་རིཆ་མེར་ཚ། ཁེ་ན་ཌ་གི་སྲིད་བློན་མར་ཁར་ནི། དབྱིན་ཇི་གི་སྲིད་བློན་ཟུར་པ་རི་ཤི་སུ་ནག་ཁོ་རང་ཚོ་ཚང་མས་ཀྱིས་ནི་ད་ལྟའི་རྒྱ་གར་སྲིད་བློན་མོ་དི་ཡ་ནི་འདུག་ས་འཚམས་འདྲི་ཞུས་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ཚོ་ཁ་སང་རྒྱ་གར་གྲོས་ཚོགས་ཀྱི་བཀའ་ཤག་ལྷན་ཁང་ནས་ད་ལྟའི་སྲིད་བློན་མོ་དི་ཡ་ད་འཚམས་འདྲི་དང་ཐུགས་རྗེ་ལེགས་གསོལ་གྱི་ཡང་ལས་ཤག་བཅས་ཁྱེད་ཀྱི་ཐོག་ལ་བཀའ་མོལ་ཡོང་བསྡད་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་ཐའེ་ཝན་དང་ད་ལྟའི་ཏ་མིལ་ནཱ་ཌུ་རྒྱ་གར་ལྷོ་ཕྱོགས་མངའ་སྡེའི་ནང་ཡོད་བསྡད་པའི་བར་ཡ་ཁ་སང་ཚོང་ལས་ཀྱི་གན་རྒྱ་ཞིག་བཞག་བྱས། གང་ལྟར་ཐའེ་ཝན་གྱི་ད་ལྟའི་བཟོས་བསྡད་ཀྱི་ད་ཅིབ་སི་ལབ་རེད་པ། དྲ་རྒྱའི་མ་ལག་གཙོ་བོ་གི་དུས་སུ་ད་ལས་གཞི་མང་པོ་ཅིག་རྒྱ་གར་ནང་ལོགས་ཡ་དུས་སུ་མཉམ་རུབ་བྱས་བྱས་བཟོ་ཡ་ད་ཐོག་ནས་ད་རྒྱ་གར་ནང་མཁས་པ་མང་པོ་ཡོད་པ་རེད། མཐུན་རྐྱེན་མེད་པ་རེད་མ་གཏོགས་དེ་འདྲའི་གི་ཐོག་ནས་མཉམ་རུབ་ཀྱི་ལས་གཞི་སྤེལ་གྱི། ད་ལྟའི་Chennai Institute of Technology CIT ལབ་འདུག་དེ་དང་ནི་ཐའེ་ཝན་གྱི་ National Formosa University ལ་NFU་ལ་དེ་ཚོའི་བར་ཡ་གན་རྒྱ་བཞག་ཡོད་པའི་གནས་ཚུལ་ཆེ་རེད་ཤག་གཙོ་བོ་ད་འཛམ་བུ་གླིང་གི་སེ་མི་ཀོན་ཌག་ཊར་ཅིབ་སི་60%་ཐའེ་ཝན་ནས་ཐོན་གྱི་ཡོད་པ་དང་། ཨ་ནི་ཡར་ཐོན་ཅན་སྐད་གྲགས་ཆེ་ཤོས་90%་ཐའེ་ཝན་ནས་ཐོན་གྱི་ཡོད་པ་བྱས་ཙང་ད་ཐའེ་ཝན་དེ་ད་འཛམ་བུ་གླིང་གི་འཕྲུལ་ཆས་ཀྱི་ཀླད་པའི་མ་ལག་གཙོ་བོ་དེ་ཆགས་བསྡད་ཀྱི་ཡོད་པ་བྱས་ཙང་གི་TSMC་རེད་བ། Taiwan Semiconductor Manufacturing Company། ད་དེ་ཚོ་ཧ་གོ་ན་གལ་ཆེན་པོ་འདུག་བ། ད་དེ་གཙོ་བོ་གི་ད་ལས་ཀ་དེ་བྱེད་ཀྱི་ཡོད་པ་དང་། འཛམ་བུ་གླིང་གི་ད་ལྟའི་ཀུ་ཤུ་ཁ་པར་རེད། ནེ་ཝི་ཌི་ཡ་རེད། AMD་རེད། ད་དེ་ཚོ་གི་ལས་གཞི་གཙོ་བོ་དེ་གི་རྒྱབ་ལོགས་ལ་TSMC་གི་ལས་ཀ་བྱེད་ཀྱི་ཡོད་པ་དེ་འདྲ་གི་གནས་ཚུལ་བཅས་ཀྱི་ཐོག་ནས་ད་གང་ལྟར་ཐའེ་ཝན་དང་རྒྱ་གར་གཉིས་ཀྱི་བར་ཡ་ཅིབ་སི་ཐོག་ནས་གན་རྒྱ་བཞག་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་རྒྱ་གར་ད་ལྟའི་ཨ་རི་གི་སྲིད་འཛིན་ཊྲམ་ད་ཁ་སྔོན་སྲིད་འཛིན་གྱི་ཞབས་བཀྱག་ལ་ཡར་ཐད་བྱས་གང་ལྟར་རྒྱལ་ཁབ་མང་པོ་ཅིག་ལ་སྒོ་ཁྲལ་འདྲ་མིན་སྣ་ཚོགས་བརྒྱབ་བྱས་པེ་ཤ་ཞེ་པོ་ཅིག་རོགས་རེད་པ། ད་འདི་མར་ཕྱིར་ལོག་བྱས་ཀྱི་འདུག་བཀའ་རྒྱ་ཨ་ནི་ཨ་རི་གི་སུ་པྲིམ་ཀོར་ཊི་ཆེས་མཐོའི་ཁྲིམས་ཞིབ་ཁང་གིས་བཀའ་རྒྱ་བཏང་པ་ཡིན་ཙང་ཁ་སང་སྤྱི་ཟླ་5་པའི་ནང་ལོགས་ཡ་ཌོ་ལར་བི་ལིན་22་ཕར་ཕྱིར་ལོག་བྱས་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་བྱས་ཙང་གི་ད་སྤྱི་ཟླ་5་པའི་ནང་ལོགས་ཡ་ད་ཁོ་རང་ཚོ་ནམ་རྒྱུན་རྒྱུན་ལྡན་གྱི་ཁྲལ་ཡར་རུག་ཡ་དེ་དང་ཁ་སང་སྔོན་མ་འཕར་མ་རུག་བཞག་ཡ་མར་སྤྲད་དེ་གཉིས་ཕལ་ཆེར་འདྲ་པོ་འདྲ་པོ་ཆགས་ཀྱི་ཡོད་ཟེར་ལན་དེ་འདྲ་གི་གནས་ཚུལ་བཅས་རེད་དེ་ཤག་གང་ལྟར་སྲིད་འཛིན་ཊྲམ་གྱིས་ད་སྔ་ས་ནས་མང་པོ་ཞེ་པོ་ཅིག་རུག་བཞག་རེད་པ། ད་ད་འདི་ཕྱིས་སུ་རུག་བསྡད་དེ་ཚོ་ཡར་ཡོང་བྱས་ཕར་ལོག་བྱས་ནས་འདུག་གོ་གསབ་བྱེད་ཀྱི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག